ཚང་མ་ལ་བོད་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ་ཟེར་ཡ་ཡིན། ཨ་ནི་དེ་ང་ཚོ་དུས་རྒྱུན་དུ་དེ་ཁོང་རྣམ་པ་ཚོ་ཕྱག་ལས་གནང་བསྡད་མཁན་དེ་དུ་བ་ཕྱག་རོགས་གནང་བསྡད་མཁན་ཁོང་རྣམ་པ་ཚོ་འདི་ནས་ཚིག་རྐང་ཁ་ཤས་ཞུས་ན་གསུང་གི་འདུག་ཨ་ནི་སྤྱིར་བཏང་ད་དེ་དོན་ཚན་གསུམ་པ་ཚར་ནས་ཡོད་རེད། དོན་ཚན་བཞི་པ་ལ་ཐུག་པ་འགྲོ་གི་ཡོད་རེད། ད་ལྟ་བར་དུ་འདི་དུ་བ་ལ་ཧུར་ཐག་ཧུར་ཐག་གནང་བསྡད་མཁན་ཧ་ལས་པའི་མང་པོ་ཅིག་རེད་ཤག་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་བོད་རིགས་ཚང་མ་ཅིག་གི་རྒན་གཞོན་དབྱེ་བ་མེད་པ། ཅིག་དེ་འདྲའི་གི་ཅིག་དབྱེ་བ་བཅས་མེད་པའི་གི་ཐོག་ནས་ཚང་མ་གི་ཧུར་ཐག་པ་དང་ཞེ་པོ་ཅིག་རེད་ཤག་བསམ་བསམ་འདུག་སོ་སོ་དུ་ཚོར་སོང་། ཨ་ནི་ཅིག་མེ་ཏོག་ཕུལ་མཁན་ཡིན་ན་མཚམས་ཆད་ཡ་མི་འདུག་མཆོད་མེ་ཕུལ་མཁན་ཡིན་ན་མཚམས་ཆད་ཡ་མི་འདུག་ཨ་ནི་མཇལ་ཁ་བཅར་མཁན་ཡིན་ན་རེད། ཅིག་ཁ་བཏགས་ཕུལ་མཁན་ཡིན་ན་རེད། དེ་དེ་བ་དགོང་དག་ཞོགས་ཀས་སྔ་དགོང་དུས་གསུམ་སོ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 ་དུས་ཚོད་ལ་དཔག་པའི་གི་བཟང་སྤྱོད་འདྲ་བོ་སྐྱོར་མཁན་འདྲ་བོ་དང་། ཨ་ནི་དེ་ཉིན་ཞག་སྔོན་འདྲ་བོ་ཡིན་ན། ཅིག་ང་རང་ཚོ་གསང་འདུས་རྩ་རྒྱུད་སྐྱོར་མཁན་འདྲ་བོ། ད་དེ་འདྲ་གང་ལྟར་མ་ལྟར་ཆེ་ཆུང་མ་ལྟོས་པའི་གི་སོ་སོ་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་འདོན་པ་འདི་འདྲའི་འདོན་མཁན་འདྲ་བོ་དང་། ཨ་ནི་དེ་མཉམ་དུ་ལ་དགོང་དག་ད་ང་ཚོ་གི་ལས་འགུལ་འདྲ་བོ་ཟེར་དགོས་རེད། དགོང་དག་གཙོ་བོ་ཚད་མེད་ཡོན་ཏན་དེ་ཕྱག་ཆེན་གྱི་སྐྱོར་བྱས་ནས། ཨ་ནི་ཁོ་རང་གི་མཚན་ཐོག་ནས་སྐད་འབོད་དམིགས་བསལ་ཅིག་རྒྱག་གི་ཡོད། དེ་ཡང་དམིགས་བསལ་ཅིག་ཡིན་བསམ་བསམ་འདྲ་དྲན་གི་ཡོད། ཨ་ནི་དེ་འདྲ་འདྲ་བྱས་ད་ལྟ་བར་དུ་ཨ་ནི་མཚན་བཀྲོངས་མཁན་དེ་ཚོ་ཆ་བཞག་ན་བང་རིམ་བང་རིམ་བྱས་ནས་དཀའ་ངལ་མེད་འཇོག་བྱས་ནས་ཧུར་ཐག་ཧུར་ཐག་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ཙམ་མ་ཚད་ང་ཚོ་འདི་གཙང་མ་བཟོ་དགོས་ཀྱི་ཡོད་པ་སོང་ཙང་གཙང་མ་བཟོ་ཡ་ཡིན་ན་རེད། ཨ་ནི་ཡང་ཅིག་མེ་ཏོག་བརྗེ་པོ་ལོག་ཡ་འདྲ་བོ་དང་། ཡང་ཆུ་བླུག་ཡ་འདྲ་བོ་དང་། འོ་དེ་ཚོ་རིགས་དེ་ལ་ཡང་ཧུར་ཐག་ཧུར་ཐག་ཅིག་ཚང་མ་གིས་ཅིག་གནང་བསྡད་ཀྱི་འདུག་གཙུག་ཏུ་གནང་བསྡད་མཁན་མང་པོ་ཅིག་ཡོད། དེ་ཚོ་ཚང་མ་གང་ལྟར་འདུག་སེ་ཏག་ཏག་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ཞག་49བར་དུ་འདུག་སེ་ཏག་ཏག་འགྲོ་ཡ་ཅིག་འདུག་སེ་ག་རེ་ཟེར་བ་རེད། ཡག་པོ་འགྲོ་ཐུབ་ཡ་གི་གདེང་ཚོད་འདྲ་པོ་དེ་འདུག་ཟེར་ནས་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་དེ་ལ་ང་ཚོ་དགོང་དག་ཚད་མེད་ཡོན་ཏན་ཕྱག་ཆེན་གྱི་སྐྱོར་བསྡད་ཀྱི་ཡོད་རེད། ཚད་མེད་ཡོན་ཏན་གྱི་གདངས་དེ་ཡང་ང་ཚོ་བོད་གཞུང་ཟློས་གར་ཟུར་པ་ཚོ་གིས་གླུ་བཏང་ཡ་རེད། ཅིག་རོལ་དབྱངས་རྡུང་ཡ་རེད། དེ་དམིགས་བསལ་ཅིག་ཡོད་རེད་བསམ་གྱི་ཡོད། དེ་འདྲའི་ཅིག་གལ་སྲིད་དུས་ཚོད་ལྕོགས་པ་བྱུང་པ་ཡིན་ན་འདི་ལ་ཐེངས་མ་གཅིག་གཉིས་ཤིག་ཕེབས་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་འདྲ་བོ་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་སང་ཉིན་གནངས་ཉིན་ཀ་དེ་ལ་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་ཕེབས་ཡ་རེད། ད་བླ་སྤྲུལ་དགེ་བཤེས་གྲྭ་བཙུན་སྔགས་གསུམ་ཟེར་ནས། ཨ་ནི་དེ་དམིགས་བསལ་གྱི་དགོང་དག་ཆུ་ཚོད་6པ་ནས་བྱས་ནས་8པ་བར་དུ་དེ་འདྲའི་སྨོན་ལམ་སྐྱོར་ཡ་རེད། ཨ་ནི་ཡང་དེ་འདྲའི་སྐབས་སུ་ལ་ཡང་ཆབ་འདྲ་ཕུལ་ཡ་ཡོད་ན་ཆབ་འདྲ་དེ་འདྲ་ཕུལ་ན་ཡག་པོ་ཡོད་ས་རེད་བསམ་བསམ་དྲན་གྱི་འདུག་ཨ་ནི་དེ་མཆོད་མེ་དེ་ང་ཚོ་གློག་མཆོད་དེ་རྟག་པར་རེ་ཞིག་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཙམ་མ་ཚད་གློག་མཆོད་དེ་ང་ཚོ་ཚད་མེད་ཡོན་ཏན་དང་མ་སྨད་སྨོན་ལམ་སྐྱོར་བའི་སྐབས་སུ་གློག་མཆོད་དེ་འདུག་སེ་ཕྱག་ནང་བསྣམས་བྱས་ནས། མི་མང་གང་ཡོད་པ་དེ་ད་མཚམས་མང་བའི་སྐབས་ལ་100་200རེད། ཉུང་བའི་སྐབས་ལ་40་50འདི་རེད། ཆ་རྐྱེན་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་གློག་མཆོད་དེ་ཨ་ནི་ཡང་འདུག་སེ་བྱས་ནས་མཆོད་པ་ཕུལ་འདོད་ཡོད་མཁན་ཡིན་ན་གནང་བ་ན་དེ་དཔེ་མི་སྲིད་ཡག་པོ་འདུག་ཨོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་གལ་ཆེ་ཤོས་གཅིག་རང་བཙན་བློ་དགའ་གི་ཚ་མོ་གིས་འབོད་སྐུལ་ཞུས་ཡོད་རེད། སྤྱི་ཁང་ནང་ལོགས་ལ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ཛ་དྲག་ཚོགས་ཆུང་གི་ངོས་ནས་ཛ་དྲག་ཚོགས་ཆུང་ཁོ་རང་བཙུགས་བྱས་ནས་གཞི་རྒྱ་ཆེ་བའི་ལས་འགུལ་དེ་སྤེལ་ཡག་ཐག་ཆོད་པ་རེད། ད་དེ་སྒང་ལ་གྲ་སྒྲིག་བྱེད་མཁན་ངོས་ནས་གྲ་སྒྲིག་བྱས་ཚར་རེད། ད་མི་མང་ངོས་ནས་མཉམ་ཞུགས་བྱེད་རོགས་བྱེད་ཟེར་ལབ་ནས་འབོད་སྐུལ་ཅིག་ཞུ་ཡ་ཡིན། ད་ང་ཚོ་དངོས་གནས་དྲང་གནས་དྲང་པོ་དྲང་བཞག་བཤད་པ་ཡིན་ན། རང་བཙན་བློ་དགའ་ལ་ཤ་ཚ་ཡོད་རེད། ཁ་བཏགས་འཁྱེར་དགོས་ཡོད་རེད། འདི་ག་རེ་ཟེར་དགོས་རེད། མེ་ཏོག་འཁྱེར་ཡོང་དགོས་ཡོད་རེད། མཆོད་མེ་བསྣམས་ཡོང་དགོས་རེད། གང་ཡོང་ཅི་ཡོང་བྱེད་དགོས་རེད། ཚང་མ་ལ་ཚོར་བ་ཡོད་རེད། ཚང་མ་ལ་དཔེ་མི་སྲིད་ཀྱི་དེ་སེམས་ནང་ལོགས་ལ་དེ་ངར་ཤུགས་སླེབས་བསྡད་ཤག་ད་རང་བཙན་བློ་དགའ་ལ་དགོས་ཡ་དེ་ག་རེ་ཟེར་ན་ལས་འགུལ་དེ་དགོས་ཀྱི་རེད། ད་100%རེད་མི་ཁོ་ལ། དེ་ཡིན་པ་སོང་ཙང་ད་ལས་འགུལ་ལ་ངེས་པར་དུ་བཅར་རོགས་བྱེད། ད་སྤུ་གུ་ཁྲིད་དགོས་ཀྱི་ཡོད་ན། རྒན་གོག་ཁྲིད་དགོས་ཀྱི་ཡོད་ན། ག་འདྲ་ཁྲིད་དགོས་ཀྱི་ཡོད་ན། ད་ཆོག་མཆན་ཡག་ཐག་ཆོད་ཅིག་རག་ཚར་བ། ང་ཚོ་གོ་ཡ་བྱེད་པ་ན་ཁེ་ན་ཌ་ནས་ཨོ་ཏོག་ཙི་ནས་ཐག་རིང་པོ་ནས་བཱས་ཕེབས་ཡོང་གི་རེད་ཟེར་གྱི་འདུག་ཌི་སི་ནས་བཱས་ཕེབས་ཡོང་གི་རེད་ཟེར་གྱི་འདུག་ཨོ་ད་དེ་ཐག་རིང་པོ་ནས་འདི་འདྲ་ཅིག་ཕེབས་ཡོང་གི་ཡོད་ན། འདི་ཉེ་འཁོར་ནས་ཡོད་མཁན་དེ་ཚོ་ཚང་མ་དེ་ད་ངེས་པར་དུ་མཉམ་ཞུགས་ཅིག་བྱེད་རོགས་བྱེད། ད་རང་བཙན་བློ་དགའ་གི་རྣམ་ཤེས་དེ་གལ་སྲིད་འདི་ནས་ཕར་འགྲོ་མེད་ན་ཅིག་ལྟ་དེ་ཡོད་པ་ཡིན་ན། ལས་འགུལ་སྤེལ་གི་འདུག་ཡ་ཟེར་ནས་100%ལྟ། 100%དུ་ལྟ་དེ་ཡོད་རེད་བསམ་གི་ཡོད། ཁོ་ཆགས་ཡ་དེ་ལས་འགུལ་ལ་ཆགས་ཀྱི་རེད་མ་གཏོགས་གཞན་ཁོ་ཆགས་དགོས་ས་ནི་ན་ཅིག་ཡོད་མ་རེད། ཁོ་བོད་པ་ཅིག་ལ་སྐྱེ་བ་100%ལེན་དགོས་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་སྐུ་མཁྱེན། ང་ཚོ་ཞུ་མཁན་ཆུང་དྲགས་ཀྱི་རེད། ད་ང་ཚོ་མི་མང་ལ་འདུག་སེ་ཞུ་དགོས་ཀྱི་རེད། ང་རང་ཚོ་དེ་འདྲ་ཡིན་པ་སོང་ཙང་། ལས་འགུལ་གོ་སྒྲིག་བྱེད་མཁན་སུ་རེད་འདུག་ག་རེ་རེད་འདུག་དེ་འདྲས་མ་ལྟ་བ་བྱས། ང་རང་ཚོ་བོད་དོན་གྱི་ལས་འགུལ། བོད་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་ཡིན་པ་སོང་ཙང་། ད་ལས་འགུལ་དེ་ལ་ད་རེས་ངེས་པར་དུ་ག་འདྲས་ཅིག་བྱེད་དགོས་ཀྱི་འདུག་ན། དུས་ཚོད་ག་འདྲས་ཅིག་བློས་བཏང་དགོས་ཀྱི་འདུག་ན། ཡར་མར་གཟིགས་བྱས་ནས་རྒྱབ་བཤིག་རྒྱབ་བྱས་ནས། འོ་དེ་ངེས་པར་དུ་མཉམ་ཞུགས་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ད་ཅིག་ང་རང་ཚོ་ཆུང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 ་དེ་འདྲའི་བློས་ཏོག་ཙམ་བཏང་དགོས་བྱེད་ཀྱི་རེད། ང་ཚོ་ཅིག་ཆུང་ཆུང་ཏོག་ཙམ་བློས་བཏང་མ་ཐུབ་ན་ལས་དོན་གང་ཡང་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་སྒེར་གྱི་གནད་དོན་ཆེ་ཕྲ་ཆུང་གསུམ་ཏོག་ཙམ་ཅིག་ཡར་མར་ཅིག་དང་། ཅིག་དེ་འདྲའི་ཡར་བློས་བཏང་བྱེད་དགོས་ཡོང་གི་རེད། ད་ད་རེས་བློས་བཏང་བྱེད་རོགས་བྱེད་ཟེར་ལབ་ནས། འོ་དེ་འབོད་སྐུལ་ཞུ་ཡ་ཡིན་ན། ཚང་མ་ལ་བཀའ་དྲིན་ཆེ། བོད་རྒྱལ་ལོ།